བཀྲ་ཤིས་བདེ་ལེགས་རྣམ་པ་ཚོ། དེ་རིང་སྤྱི་ཟླ་6་པའི་གི་ཚེས་5་ཡིན་ཟེར། གཟའ་ཉི་མ། བྱས། ང་ཨ་ན་ཚེ་བརྟན་ཡིན། ཨ་རིའི་མངའ་སྡེ་ཝར་མོན་ནས་རྣམ་པ་ཚོར་ཐད་གཏོང་འགྲོ་གི་ཡོད། དེ་རིང་རྣམ་པ་ཚོའི་མདུན་ལ་བཅར་དགོས་རྒྱུ་མཚན་ག་རེ་ཡིན་ཞེས་ཞུས་ན། དེ་རིང་ད་ཁ་སང་སྔོན་མ་ངེད་ཀྱི་དྲ་རྒྱ་ནང་ལོགས་ལ་ཐད་གཏོང་འགྲོ་བྱས། བོད་གཞུང་ཟེར་ན་རེད། ད་ལྟའི་བཀའ་ཤག་གིས་བརྒྱ་ཆ་25། ཁ་སང་སྔོན་མ་ང་ཚོ་PM Care Fund ནས་བརྒྱ་ཆ་25ཟས་བཞག་རྒྱུ་དེ་ད་embezzlement བྱས་བཞག་རྒྱུ་འབྱོར་བ་འདིའི་སྐོར་ལ་ཡིན། ཁ་སང་སྔོན་མ་ངས་དྲ་རྒྱ་ནང་ལ་ཞུས་ཡིན། ད་ག་ནང་བཞིན་གྱི་སྐུ་སྒེར་ཡིག་ཚང་། བཀའ་ཤག་སྤྱི་འཐུས་ལྷན་ཁང་། དེ་ནས་ཁྲིམས་ཞིབ་པ། ཁྲིམས་ཁང་བཅས་འདི་གའི་ཆ་ཚང་ལ་ད་ལྟ་ཡི་གེ་བཏང་ཡིན། ང་རང་ཚོ་གི་བྱང་ཨ་རི་གི་སྤྱི་འཐུས་རྣམ་པ་གཉིས་ཨ་རི་དོན་གཅོད་ལ་ཨི་མེལ་ཕུལ་བྱས། ཨི་མེལ་འབུལ་ལ་དེ་ནས་བརྒྱ་ཆ་25དེ་འདྲས་འདུག་བྱས། ང་ཚོ་བཀའ་ཤག་གིས་ཨ་ནི་ཉར་བསྡད་པ་དེ་ཏག་ཏག་ཁྱོན་ནས་རང་བསྡད་ཀྱི་མི་འདུག་དེ་ཉེན་ཁ་ཆེན་པོ་ཞེ་དྲག་རེད། འདི་ཁྲིམས་ཁང་ལ་གཏུག་སྲིད་པ་རེད་ད་ཟེར་བྱས། འདུག་ཅེས་ཨི་མེལ་འབུལ་ཞུས་ཡོད། ཨ་ནི་བྱུང་ན་དངུལ་དེ་ཕར་རྒྱ་གར་གཞུང་PM Care Fund ནང་ལོགས་ལ་སྤྲད་བཞག་རོགས་གྱིས་ཅེས་འདུག་ཞུས་པ་ནང་བཞིན་བྱས། ད་ཉེ་ཆར་སྲིད་སྐྱོང་མཆོག་མོན་ཊི་རིལ་ལ་ཕེབས་སོང་། དེ་ནས་ང་བསྡད་ས་ནས་ཆུ་ཚོད་2་ཙམ་རེད། མོ་ཊ་བཏང་བྱས། ཨ་ནི་དེ་ཁེ་ན་ཌ་སྦུག་ལ་དེ་ལ་བཅར་བྱས། དེ་ནས་ཁ་སང་སྔོན་མ་ཨི་མེལ་བཏང་རྒྱུ་གི་ད་follow up ཅིག་བྱེད་དགོས་རེད་པ། མཐའ་མའི་གི་ད་འདི་ལ་གྲུབ་འབྲས་ར་ཅིག་ག་རེ་ཐོན་འདུག་ཟེར་ནས་འགྲོ་ཡིན། སྲིད་སྐྱོང་གི་ཨ་ནི་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་མཉམ་པོ་ལ། སོ་སོའི་ཁ་སང་སྔོན་མ་ཨི་མེལ་བཏང་བཞག་རྒྱུ་དེ། དེ་ལ་དེ་ནི་follow up ཅིག་བྱེད་ག་ཕྱིན་ཡིན། ཨ་ནི་དྲི་བ་བཏང་ཡིན། ཨ་ནི་དྲི་བ་བཏང་བའི་ནང་ལོགས་ལ་ད་གནས་ཚུལ་ག་རེ་ཆགས་འདུག་ཟེར་ན། རྣམ་པ་ཚོ་གི་གྲོས་ཚོགས་ནང་ལོགས་གཟིགས་ཡོད་རེད་པ། ཁ་སང་ཉེ་ཆར་སྤྱི་ཟླ་3་པའི་གི་གྲོས་ཚོགས་སྦུག་ལ། སྐུ་ངོ་སྲིད་སྐྱོང་མཆོག་གིས་གསུང་གི་འདུག་བ། ད་འདི་ཕར་རྒྱ་གར་གཞུང་ལ་ཕུལ་དགོས་དང་མི་དགོས་དེ་རིང་གྲོས་ཚོགས་ནས་ཐག་བཅད་རོགས་གྱིས་ཅེས་གསུངས་པ་ནང་བཞིན་གྱི་དེ་རིང་ག་རེ་བྱུང་འདུག་ཟེར་ན། ཁ་སང་སྲིད་སྐྱོང་གིས་དྲི་བ་བཏང་དུས་སྲིད་སྐྱོང་གིས་གསུངས་སོང་། བརྒྱ་ཆ་25དེ་དེ་ནས་རྒྱབ་སྐྱོར་ད་ཉར་བསྡད་པ་གི་དེ་གྲོས་ཚོགས་ནས་རྒྱབ་སྐྱོར་ཐོབ་ཡོད་རེད་ཅེས་གསུངས་སོང་། བྱས་ཙང་སོ་སོ་གི་ད་བློ་བདེ་པོ་ཁྱོན་ནས་རང་མ་བྱུང་། བརྒྱ་ཆ་25དེ་ད་གྲོས་ཚོགས་ཀྱི་ཡིན་ན་ཨ་ནི་སྤྱི་འཐུས་ལྷན་ཁང་གི་སྤྱི་འཐུས་རྣམ་པ་ཚོ་གིས་འདི་ལ་རྒྱབ་སྐྱོར་གནང་ཤག་ཨ་ནི་འདི་ལ་སོ་སོ་ཡིན་ན་བློ་ཕམ་ཞེ་དྲག་བྱུང་སོང་། འདི་དངུལ་འདི་རྣམ་པ་ཚོ་མཁྱེན་གྱི་རེད། ང་ཚོ་གི་མི་མང་གི་དངུལ་འདི་རྒྱ་གར་མི་མང་ལ་ཏོག་དབྱིབས་ན་ཚ་དང་ཨ་ནི་རྐྱེན་པས་ཀྱི་འདས་གྲོངས་མང་པོ་ཕྱིན་པའི་གི་ཨ་ནི་སྨན་ཁང་དང་སྲོག་ལ་ཐུག་པའི་གི་དེ་འདྲའི་ཆེད་དུ་ལ་ང་ཚོ་གི་ཞལ་འདེབས་བསྡུ་རེད། འདི་ཡིས་ཨ་ནི་བོད་གཞུང་གི་བཀའ་ཤག་གི་བརྒྱ་ཆ་25ཉར་བྱས། ད་འདི་ལ་སྤྱི་འཐུས་ལྷན་ཁང་གི་ཁ་སང་སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་རྒྱབ་སྐྱོར་ཐོབ་བྱས། ཁོ་རང་ཚོ་ངོས་ནས་ཐག་འདི་འདྲ་ཅིག་བཅད་ཤག་སོ་སོའི་གི་ཕར་རྒྱ་གར་གཞུང་ལ་ཕར་ཕུལ་རོགས་གྱིས་ཞེས་ཞུས་ཡོད། འབོད་སྐུལ་ཞུས་ཡོད་དེ་ཨ་ནི་གསན་འཇོག་གནང་ཡོད་མ་རེད། ང་རང་ཚོ་གི་ད་བཀའ་ཤག་དང་སྤྱི་འཐུས་ལྷན་ཁང་གི་གཉིས་ཆའི་ཐག་གཅོད་དེ་འདྲས་གནང་བ་རེད་ཅེས་ཞུ་ཡ་ཡིན། འདི་སོ་སོའི་ངོས་ནས་བློ་ཕམ་བྱུང་སོང་། ཁོ་རང་ཚོ་གི་ཐག་གཅོད་འདི་ལ་ད་སོ་སོའི་ངོས་ནས་ཐག་གཅོད་ག་རེ་བྱེད་ཞུ་ན། ད་ལྟ་ནས་ཕྱིན་ལོ་5འི་ནང་ལོགས་ལ་སྤྱི་འཐུས་ལྷན་ཁང་ཡིན་ན་རེད། བཀའ་ཤག་ཡིན་ན་རེད། དེ་ནས་མ་ད་གསལ་བསྒྲགས་ག་རེ་ཕེབས་སོང་ན། མི་མང་གི་ཆེད་དུ་ལ་ད་ཞལ་འདེབས་ག་རེ་སློང་གི་ཡོད་ན། ག་རེ་ཆེད་དུ་ལ་ཞལ་འདེབས་སློང་གི་ཡོད་ན། འདི་ལ་སོ་སོའི་ངོས་ནས་ཞལ་འདེབས་ཕུལ་ཐུབ་ས་མ་རེད་ཅེས་ཞུ་ཡ་ཡིན། ག་རེ་བྱས་ནས་ཟེར་ན་སོ་སོའི་གི་ཡིད་ཆེས་འདྲ་བོ་དེ་ཨ་ནི་ཕུལ་གྱི་ཡིན་ཟེར་ཡ་གི། འདི་ལ་གནང་རོགས་གྱིས། ཞལ་འདེབས་གནང་རོགས་གྱིས་ཞུས་པ་ནང་བཞིན་ཨ་ནི་ཏག་ཏག་ཕུལ་གྱི་མེད་ཙང་། སོ་སོའི་ངོས་ནས་ཐག་བཅད་དེ་འདྲས་ཅིག་ད་རིང་བཀའ་ཤག་འདི་ད་ལོ་5འི་བར་དུ་བཀའ་ཤག་ཡིན་ན་རེད། སྤྱི་འཐུས་ལྷན་ཁང་ཡིན་ན་རེད། རྩ་བ་ཉིད་ནས་ཨ་ནི་ཞལ་འདེབས་སོ་སོའི་ངོས་ནས་སོ་སོའི་ནང་མི་ངོས་ནས་ཞལ་འདེབས་འདི་ད་སོ་སོའི་ནང་མི་ད་ངས་གི་ལབ་ཐུབ་ཀྱི་མ་རེད། ང་ཡིན་ནས་སོ་སོ་གི་ཐག་གཅོད་སོ་སོ་གི་བྱེད་ཐུབ་ཀྱི་ཡོད་ཙང་། སོ་སོའི་ངོས་ནས་ཐག་གཅོད་འདི་འདི་འདྲས་ཅིག་ཡིན་ཞེས་རྣམ་པ་ཚོ་ལ་ཞུ་ཡ་ཡིན། སྤྱིར་བཏང་མ་འོངས་པ་ཞལ་འདེབས་ག་འདྲས་སློང་གི་ཡོད་ན་རེད། ཞལ་འདེབས་ག་རེ་ཆེད་དུ་སློང་གི་ཡོད་ན། འདི་གི་ཆེད་དུ་ལ་རང་བརྒྱ་ཆ་100་ཐམ་པ་ཆ་ཚང་ཅིག་ཕུལ་དགོས་ཀྱི་རེད། འདི་འགྲོ་སྟངས་རེད། འདི་ཁྲིམས་རེད། ཨ་རི་གི་ཁྲིམས་ལ་གལ་སྲིད་རེད་ད། ངས་ཁྲིམས་ཁང་ལ་ད་ལྟ་གཏུག་ཡིན་ཟེར་གི་ཡོད་མ་རེད། དེ་ཁྲིམས་ཁང་ལ་གཏུག་སྲིད་པར་ཉེན་ཁ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཨ་རི་གི་ཁྲིམས་ཁང་གི་ད་ལྟ་གུ་གལ་ནང་རྣམ་པ་ཚོ་གཟིགས་དང་། Embezzlement, fraud ཨ་ནི་ fundraising fraud ག་འདྲས་འདུག་འོ་དེ་ཚོ་ཕུལ་ས་གི་འདི་ལ་གནང་རོགས་སྤྲད་རོགས་བྱེད་ཟེར་ནས་ཞལ་འདེབས་སློང་བ་ནང་བཞིན་འདི་ལ་ཆ་ཚང་མ་སྤྲད་ན་ཉེས་པ་ག་རེ་སླེབས་ཀྱི་འདུག་ཁྲིམས་ཁང་ལ་ག་འདྲས་ག་རེ་བྱེད་ཀྱི་འདུག་འདི་རྣམ་པ་ཚོ་གིས་ཉམས་ཞིབ་གནང་དང་བརྟག་དཔྱད་གནང་དང་ཧ་གོ་གི་རེད། སོ་སོ་ངོས་ནས་ད་དེ་ལ་ད་རིང་ནས་བཟུང་ནས་འདི་མཚམས་བཞག་ཡིན། བརྒྱ་ཆ་25་དེའི་སྐོར་ལ་མཚམས་བཞག་ཡིན། སྤྱིར་བཏང་བརྒྱ་ཆ་25་གི་ཁ་སང་སྔོན་མ་སུད་སི་ལ་སྲིད་སྐྱོང་གིས་འབུམ་བཞི་དང་ཕྱེད་ཀ་གསུང་གི་འདུག་ཡིན་ནའི་ཁ་སང་ཕྱི་ཟླ་3་པའི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་རྣམ་པ་ཚོ་གཟིགས་དང་གཟིགས་ཡ་ཡོད་རེད། དེའི་ནང་ལོགས་ལ་དེ་ནི་དངུལ་གྱི་ཡང་ཏག་ཏག་བསྡད་ཀྱི་མི་འདུག་བྱས་ཙང་སྐད་ཆ་བཀའ་མོལ་འདི་གའི་ཆ་ཚང་ཐོན་གྱི་མི་འདུག་འདི་གི་ཡང་སེམས་འཚབ་ཅིག་རེད། ད་ཡིན་ན་འདི་ཚོ་ཕར་བཞག་ཞིག་ད་གང་ཅི་བརྒྱ་ཆ་25་ཉར་ཡ་འདི་སྐོར་ལ་འོ་དེ་སོ་སོ་ངོས་ནས་འདི་འདྲའི་ཐག་བཅད་ཡིན་བྱས། ལོ་5་བར་དུ་ད་ལྟའི་བཀའ་ཤག་འདི་ཊརམ་འདི་མ་རྫོགས་བར་དུ། ད་ལྟའི་གི་སྤྱི་འཐུས་ལྷན་ཁང་གི་སྤྱི་འཐུས་རྣམ་པ་ཚོ་གི་ཊརམ་འདི་མ་རྫོགས་བར་དུ་སོ་སོའི་གི་ང་མི་སྒེར་གྱི་ང་རང་ངོས་ནས་ཞལ་འདེབས་འདི་ཕུལ་ཐུབ་ས་མ་རེད། མ་འོངས་པ་ཞལ་འདེབས་ག་རེ་ཞིག་སློང་སོང་ན། ལོ་5འི་ནང་ལོགས་འོ་དེ་སོ་སོའི་ངོས་ནས་ཕུལ་གི་མེད་ཟེར་བྱས་སོ་སོའི་གི་ཐག་གཅོད་འདི་བྱས་ཡིན། རྣམ་པ་ཚོ་གི་མི་མང་གི་ཡར་ཞུས་བཞག་པའི་དཀའ་ངལ་དང་དེ་ནས་སེམས་འཚབ་དེ་རྣམ་པ་ཚོ་གིས་གསན་ཕྱོགས་མ་གནང་ན་སོ་སོ་ངོས་ནས་ཐག་གཅོད་དེ་འདྲས་ཅིག་མ་བྱེད་རང་བྱེད་ཆགས་ཀྱི་འདུག་ཞེས་འདི་གཅིག་བྱས། གཉིས་པ་དེ་ད་ལྟ་ཉེ་ཆར་ད་ལྟ་ད་རྣམ་པ་ཚོ་དྲ་ཐོག་ནང་ལ་གཟིགས་ཡ་ཡོད་རེད། ཕེས་བུག་ནང་ལོགས་ལ་TCV ཝི་ཝེག་ན་གར་སྦེང་ལོར་ལ་ཡོད་པའི་གི་TCV ད་ལྟ་གི་དེ་འདྲའི་དབྱིན་ཇིའི་ཐོག་ལ་གསལ་བསྒྲགས་ཅིག་འདུག་བ། སློབ་ཕྲུག་ཚོ་ལ་འཛོམས་ཤོག་དེ་ནས་སྲིད་སྐྱོང་ཕེབས་དགོས་རེད། མ་འཛོམས་ན་རྒྱ་གར་སྒོར་མོ་200་ཕ་ཡིན་ཡོད་ཟེར་ཡ་ཅིག་ཡི་གེ་ཞིག་འདུག་ཡི་གེ་དེ་གལ་སྲིད་དངོས་གནས་ཡིན་ན་བདེན་པ་ཡིན་ན་དེ་ནི་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་གྱིས། TCV ལས་ཁུངས་ཞུ་གི་ཡོད། སུ་གིས་དེ་འདྲ་གནང་ཡོད་ན་དེ་འདྲ་མ་གནང་རོགས་གྱིས། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཅེས་ཞུ་ཡ། དེ་དམངས་གཙོ་གི་འགྲོ་སྟངས་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་པེ་ཤག་ཆད་པ་བརྒྱབ་པ་ལ་རྒྱབ་སྟངས་ཡོད་རེད་བསམ་གྱི་ཡོད། གལ་སྲིད་སློབ་གྲྭ་འདི་TCV གི་ཕ་གི་ཝི་ཝེག་ན་གར་ཧོས་ཊེལ་འདི་ནང་ལོགས་ལ་གཙང་མ་བཟོ་ཡ་རེད། ཡར་རྒྱས་གཏང་དགོས་ན་རེད། ལམ་ཁ་གཙང་མ་བཟོ་དགོས་ན་རེད། ད་མེ་ཏོག་འདྲ་བཏབ་ཡ་ཡིན་ན་རེད། ག་རེ་བྱེད་དགོས་ན་དེ་འདྲའི་ཐོག་ལ་གལ་སྲིད་སྤུ་གུ་ཚོ་སློབ་ཕྲུག་ཚོ་མ་ཡོང་ན། དེ་ནི་ཆད་པ་བརྒྱབ་ནས་རྒྱབ་ཆོག་པ་ཅིག་རེད། ག་རེ་བྱས་ནས་ཟེར་ན། སྤུ་གུ་འདི་སློབ་གྲྭ་གི་འདི་ནང་ལོགས་བསྡད་ཀྱི་ཡོད་རེད་བ། བསྡད་དུས་སློབ་གྲྭ་འདི་གི་སློབ་གྲྭ་འདི་བེད་སྤྱོད་གཏང་དགོས། སློབ་གྲྭ་འདི་གི་ས་འདི་བེད་སྤྱོད་གཏང་གི་ཡོད་ཙང་། སློབ་གྲྭའི་ཆེད་དུ་ལ་ནི་ཆད་པ་བརྒྱབ་ཆོག་གི་རེད། གལ་སྲིད་མ་ཡོང་ན། ད་ཡིན་ནའི་ད་ལྟ་འདི་དབུ་ཁྲིད་ཅིག་མི་མང་གིས་བདམས་བཞག་པའི་གི་དབུ་ཁྲིད་ཅིག་ཕེབས་དགོས་པ་རེད། དེ་རིང་དབུ་ཁྲིད་འདི་འདྲའི་སྲིད་སྐྱོང་ཕེབས་སོང་ན་སང་ཉིན་གནངས་ཉིན་དབུ་ཁྲིད་ནང་སྲིད་བཀའ་བློན། ཤེས་རིག་བཀའ་བློན། ཆོས་རིག་བཀའ་བློན། ད་ག་ནང་བཞིན་རྒྱ་གར་གྱི་མི་སྣ་ཚོ་དབུ་ཁྲིད་ཚོ་ཕེབས་སྲིད་པ་རེད། དབུ་ཁྲིད་འདྲ་མི་འདྲ་ཕེབས་སྲིད་པ་རེད། འདི་ཚོ་ཚང་མ་ལ་ཆད་པ་ཁ་ཤས་ལ་བརྒྱབ། ཁ་ཤས་ལ་མ་བརྒྱབ། དེ་འདྲ་བྱས་བསྡད་ན་ཨ་ནི་རྙོག་དྲ་ཆགས་རོགས་རེད། རྙོག་དྲ་ཆེན་པོ་ཆགས་རོགས་རེད། སྤྱིར་བཏང་གི་ཆད་པ་རྒྱག་ཡ་དེ་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ད་འདི་ངེད་ཀྱི་ངོ་རྒོལ་ཟེར་ན་རེད། འདི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་མིན་ད། དེང་སང་མི་གིས་ད་ལྟ་རང་དྲ་རྒྱ་ནང་ལ་དེ་འདྲ་བཤད་ཀྱི་འདུག་དེ་འདྲ་ངེད་ཀྱིས་ད་འདི་ཡག་པོ་མ་རེད་ཟེར་དུས། ཡང་ཧ་ལམ་མོ་ཟེར་ན་སྲིད་སྐྱོང་སྤེན་པ་ཚེ་རིང་འགྲིག་མེད་པ་ནང་བཞིན་བྱས་ལབ་མཁན་འདུག་ཨ། འདི་གི་ཕྱོགས་གཏོགས་དེ་འདྲ་བཤད་མཁན་འདུག་ལམ་སང་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་ལགས་ལ་ནི་དེ་འདྲས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་སྲིད་ཟུར་བློ་བཟང་སེང་གེ་ལགས་སྐོར་ལ་རྐྱང་རྐྱང་རེད་བསམ་ནས། འཛམ་བུ་གླིང་འདི་སྲིད་ཟུར་བློ་བཟང་སེང་གེ་ལགས་དང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་བུ་ཁོ་རང་གཉིས་གཅིག་པུ་ཅིག་འཛམ་བུ་གླིང་འདི་མ་རེད། འདི་ང་ཚོ་ཡོད། ང་ཡོད་རེད། ཁྱེད་རང་ཡོད། ང་ཚོ་ཚང་མ་ཡོད་རེད། འོ་དེ་ཞུ་ཡ་ཡིན། བྱས་ཙང་ད་ག་ནང་བཞིན་གྱི་ཀོ་ལི་གྷལ་གཞིས་ཆགས་འདྲ་བོ་ཅིག་ལ་ཡིན་ན་ཨ་ནི་ཞལ་འདོན་ལ་ཡོང་དགོས་རེད། མ་ཡོང་ན་ཆད་པ་པེ་ཤག་ཆད་པ་རྒྱག་དགོས་འདུག་བ། དེ་འདྲ་གོ་སོང་། འདི་ཚོ་ཏག་ཏག་གཉིས་རྩ་བ་ཉིད་བསྡད་དགོས་མ་རེད་བསམ་གྱི་ཡོད། ཀེམ་ཅིག་ནང་ལོགས་ལ་དཔེར་ན་ཆ་བཞག་ན་ཀེམ་ཅིག་ནང་ལོགས་ལ་དེ་ནས་ཡར་རྒྱས་གཏང་དགོས་ན་ཀེམ་དེ་གི་ལམ་ཁ་བཟོ་དགོས་ཡོད་ན་རེད། དེ་ཚོ་ལ་ཨ་ནི་ཀེམ་གྱི་མི་དེ་མ་ཡོང་ན་དེ་ནི་ཆད་པ་བརྒྱབ་ན་བརྒྱབ་ཆོག་པ་ཅིག་རེད། ག་ལབ་ན་མི་དེ་ཀེམ་ནང་བསྡད་དགོས་རེད། ཀེམ་དེ་བེད་སྤྱོད་གཏང་དགོས་རེད། ཀེམ་གྱི་མིང་བེད་སྤྱོད་གཏང་དགོས་རེད། དེ་བྱེད་དགོས་རེད། བྱས་ཙང་འདི་ཡིན་དུས་ཁོ་ཨ་ནི་ཆད་པ་བརྒྱབ་ཆོག་གི་རེད། གལ་སྲིད་ལམ་ཁ་དང་དེ་འདྲ་བཟོ་ཡ་དང་དེ་འདྲ་ལ་མ་ཡོང་ན། ད་ཞལ་འདོན་ལ་འདི་མི་སོ་སོ་སྒེར་གྱི་རེད། ཚོགས་བསགས་ཡ་དང་དེ་ཚོ་ལ་ཆད་པ་བརྒྱབ་ན་ད་ཏག་ཏག་གཉིས་བསྡད་དགོས་མ་རེད་བ། ཨ་ནི་སྙིང་རྗེ་མི་ དགུང་ལོ་བགྲེས་པ་ཚོ་རྐང་པ་ད་ཞབས་གོམ་པ་ཡག་པོ་བརྒྱབ་མ་ཐུབ་ནས་དཀའ་ལས་བརྒྱབ་བྱས་ནི་ཞལ་འདོན་འདི་ཚོ་ལ་ཡོང་ཚོགས། དཀའ་ངལ་དེ་འདྲ་ཞིག་འཕྲད་བསྡད་པ་པུས་མོ་ནད་པ་དང་དེ་འདྲ་ཡིན་ནའི་ནི་ད་ཆད་པ་རྒྱག་གི་རེད་ལབ་ནས་ང་ཚོ་སེམས་ཁྲལ་དང་དངངས་སྐྲག་གིས་ནི་ཞལ་འདོན་ལ་ཡོང་གི་ཡོད་རེད། ནི་ཞལ་འདོན་དེ་འདྲ་ཞིག་བྱས་སོང་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྲལ་གྱི་ཞལ་འདོན་ཆགས་འགྲོ་གི་རེད། སྨོན་ལམ་འདི་ཕན་ཐོགས་ཀྱི་ཡོད་མ་རེད། ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་ཁྲལ་མ་བརྒྱབ་པའི་ཐོག་ནས་དེ་འདྲ་ཞིག་བསྐྲུན་ཐུབ་ན་ཡག་པོ་འདུག་བ། མི་མང་སྐོང་ཐུབ་ཡ། སྐད་བཏང་ཐུབ་ཡ། སོ་སོའི་འདོད་པ་ངོས་ནས་མི་མང་ཚོ་ནི་ཚོགས་པ་ལ་བཅར་ཐུབ་ཡ། ཞལ་འདོན་ལ་བཅར་ཐུབ་ཡ། དབུ་ཁྲིད་ཅིག་ཕེབས་སོང་ན་བཅར་ཐུབ་ཡ། འདི་ལ་ང་ཚོ་གི་འབད་བརྩོན་བྱེད། ཇུས་དང་སྲིད་ཇུས་དང་དེ་ནི་ལམ་གསར་པ་དེ་བཏོན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་པེ་ཤག་གི་ཁྲལ་རྒྱག་ཡ་འདི་ཉེས་པ་རང་རེད། ཞེད་སྣང་རང་བསྐུལ་གྱི་ཡོད་རེད་པ། རྒྱ་མི་གི་རྒྱ་ནག་གཞུང་གི་པེ་ཤག་གི་ཁྲལ་མེ་མདའ་གི་ཞེད་སྣང་གི་བསྐུལ་བྱས་དེ་ནི་ཉེས་པ་བཏང་གི་ཡོད་རེད། By force བྱས་ནས་ལས་ཀ་བསྐུལ་གྱི་ཡོད་རེད། སྲིད་ཇུས་ཁོ་ཚོ་གི་ལག་བསྟར་བྱེད་ཀྱི་ཡོད་རེད། ད་ང་ཚོ་གི་དེ་ལ་རྒྱ་གར་ལ་ད་ལས་ཁུངས་ཁག་ཆུང་ཆུང་དེ་ཚོ་གི་ད་ཉེས་པ་དེ་འདྲ་བཏང་ནས། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ཉེས་པ་མེད་ནའི་ད་འདི་སོ་སོ་ཁག་ལས་ཁུངས་ཆུང་ཆུང་དེ་ཚོ་གི་ཉེས་པ་དེ་འདྲ་བཟོ་བྱས། འདི་ཚོ་གི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ལབ་ན། བོད་གཞུང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ང་རང་ཚོ་གི་ད་གཞུང་ཆེ་དེ་ལ་མིང་ཆད་ངན་པ་བཟོ་གི་ཡོད་རེད། འདི་མི་གཅིག་གཉིས་ཀྱི་ལས་ཀ་བསམ་བློ་ཆུང་ཆུང་བཏང་བའི་དཀའ་ངལ་གྱིས་མིང་ཆད་ངན་པ་དེ་སུ་ལ་རག་གི་ཡོད་རེད། བོད་གཞུང་གི་དབུ་ཁྲིད། ང་རང་ཚོ་བོད་གཞུང་རྒྱལ་བ་རིན་པོ་ཆེ་གཙོས་པའི་དེ་ཚོ་གི་ཁོང་རྣམ་པ་ཚོ་ལ་མིང་ཆད་ངན་པ་རག་འགྲོ་གི་ཡོད་རེད། བྱས་ཙང་བྱེད་སྟངས་འདི་ལས་སྟངས་བྱེད་སྟངས་འདི་མི་གཅིག་གཉིས་ཀྱི་ལས་ཁུངས་ཁག་ཆུང་ཆུང་དེ་འདྲ་གཞིས་ཆགས་ཁག་ལ་དེ་འདྲའི་བྱེད་སྟངས་ཚོ་མ་འགྲིག་པ། ཚོགས་པ་དང་དེ་ཚོ་གི་བྱེད་སྟངས་མ་འགྲིག་ལ་བལྟས་བྱས་མི་མང་བར་བརྡབ་གསིག་ཐེབས་ཡ། དཀའ་ངལ་བཟོ་ཡ། ཨ་ནི་བོད་གཞུང་གི་མིང་བརྫད་ཡ། འོ་དེ་འདྲ་ཆགས་འགྲོ་གི་རེད་བསམ་གྱི་འདུག་བྱས་ཙང་ད་རིང་དེ་སྦེང་ལོར་བོད་ཀྱི་TCVགི་ཧོས་ཊེལ་དེ་གི་འགན་འཛིན་སུ་ཡིན་ན་ཕྱག་བྲིས་དེ་འདྲས་ཀྱི་གལ་སྲིད་དངོས་གནས་མི་མང་གསལ་བསྒྲགས་དེ་འདྲས་ཕྱག་བྲིས་དེ་འདྲས་གནང་ཡོད་ན། ཨ་ནི་འདི་སོ་སོའི་ངོས་ནས་ངོ་རྒོལ་ཡོད། མི་མང་ཡིན་ན་སུ་ཡིན་ན་རེད། ངོ་རྒོལ་བྱེད་དགོས་ཀྱི་རེད། དེ་ནི་བོད་གཞུང་གི་དབུ་ཁྲིད་སུ་ཕེབས་སོང་ན་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་སོང་ན་རེད། འདི་ཚོ་དྲི་བ་བཏང་དགོས་རེད། ཡི་གེ་འདི་གའི་མར་པི་རིན་ཊི་ཨའུ་ཊི་བྱས་ཀོ་པི་བཟོ། དེ་འདྲས་འདུག་ད། ཆད་པ་དེ་འདྲས་རྒྱག་གི་ཟེར་གྱི་འདུག་དེ་འདྲས་ཏག་ཏག་བསྡད་ཀྱི་ཡོད་རེད་པས། དམངས་གཙོ་གི་ལམ་ལུགས་ནང་ལོགས་དེ་འདྲས་ཏག་ཏག་བསྡད་ཀྱི་ཡོད་རེད་པས་ཟེར་བྱས། རྩོད་པ་རྩོད་ཡ་ཡོད་རེད། བགྲོ་གླེང་བྱེད་ཡ་ཡོད་རེད་བསམ་གྱི་འདུག་འོ་དེ་ཞུ་ཡ་ཡིན། རྣམ་པ་ཚོ་དེ་མཚམས་བཞག་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།